གོང་ས་མཆོག་གིས་ཐའེ་ཝན་གྱི་རྒྱ་རིགས་ཚན་རིག་པ་ཁག་ཅིག་ལ་མཇལ་ཁ་བསྩལ་འདུག། བོད་མི་མང་སྤྱི་འཐུས་ལྷན་ཁང་ནས་སུའེ་ཏན་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ལ་ཆེ་བསྟོད་ཞུ་ཆེད་དགོང་ཚོགས་ཤིག་འདེམས་འབུལ་ཞུས་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་རྒྱ་ནག་གཞུང་ནས་གོ་སྒྲིག་བྱས་པའི་འོག་བོད་ནང་སྐོར་སྐྱོད་བྱེད་བཞིན་པ་ཡིན་འདུག། དེ་རིང་རབ་བྱུང་17། བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོ་བོད་ཟླ་བདུན་པ་གི་ཚེས་21དང་སྤྱི་ལོ་2023ལོ་ཟླ་དགུ་པ་གི་ཚེས་5། རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་རྒྱ་རིགས་ཚན་རིག་པ་ཁག་ཅིག་ལ་མཇལ་ཁ་བསྩལ་འདུག། འདི་ཚེས་4ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་ནས་ཕེབས་པའི་རྒྱ་རིགས་ཚན་རིག་པ་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་བཀའ་དྲིན་ཆེ་གནང་མཛད་ཡོད་ཅིང་། སྐབས་དེར་༸གོང་ས་མཆོག་གིས། ཆུང་ཆུང་སྒང་ནས་ང་ཚན་རིག་ལ་དོ་སྣང་ཏོག་ཙམ་ཡོད། ང་མའོ་ཙེ་ཏུང་ཐུག་པའི་ཁ་ཐུག་ལ་ཡ། ང་ཚན་རིག་ལ་དགའ་པོ་ཡོད་ཟེར་ལབ་ཡིན། ངས་མའོ་ཙེ་ཏུང་ལ། དེ་མའོ་ཙེ་ཏུང་དགའ་པོ་ཞེ་དྲག་བྱས་སོང་། ཚན་རིག་ལ་དགའ་པོ་ཡོད་ཟེར་ལབ་ཙང་དེ་ཞེ་དྲག་ཡག་པོ་རེད་ས། ཆོས་དེ་ཆོས་ཟེར་དེ་རྨོངས་དད་རེད་ས། ད་དེ་ནས་བཟུང་ང་བཙན་བྱོལ་ལ་སླེབས་ཚར་བའི་རྗེས་ལ་ཡ། ང་ཚན་རིག་པ་མང་པོ་ཐུག་གི་ཡོད་རེད། བར་སྐབས་ཚན་རིག་པའི་ནང་ནས་སེམས་ཁམས་རིག་པའི་སྐོར་ལ་དོ་སྣང་ཡོད་མཁན་ཅིག་གིས་སེམས་ཀྱི་ཞི་བདེ་ཡོང་ཡག་ལ་དོ་སྣང་བྱེད་མཁན་ཚན་རིག་པ་མང་པོ་ཅིག་ང་ཐུག་གི་ཡོད་རེད། ཚན་རིག་པ་མང་པོ་ཅིག་གིས་དམིགས་བསལ་གྱི་དོ་སྣང་བྱས་ནས་ཅིག་གིས་སེམས་ཁམས་རིག་པའི་སྐོར་དེ་ཚོ་བྲིས་ཏེ། ཁོ་རང་ཚོ་ཚན་རིག་གི་སྡེ་ཚན་ནང་ལ་ཞེ་དྲག་གསལ་པོ་གང་ཡང་མེད་པ་ཡིན་དུས་ཙང་ནས་དེ་ག་ལ་ཡ་ང་ཐུག་བྱས་གོ་བསྡུར་བྱས་ལ་དགའ་པོ་ཞེ་དྲག་བྱེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གྲུབ་རྗེས་ཚན་རིག་པ་དེ་དག་གིས་མགོན་པོ་གང་ཉིད་མཆོག་ལ་བཀའ་འདྲི་དགོངས་སྐོར་ཞུ་རྒྱུ་གི་གོ་སྐབས་ཀྱང་བྱུང་འདུག། འདི་ཚེས་5ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཨེ་ཤི་ཡ་གི་དད་ལྡན་པ་རྣམས་ལ་དཔལ་ལྡན་ཟླ་བ་གྲགས་པས་མཛད་པའི་དབུ་མ་འཇུག་པའི་རང་འགྲེལ་གྱི་བཀའ་ཆོས་སྔ་ལོ་གནང་ཟིན་གྱི་ལྷག་འཕྲོ་དེ་བསྩལ་འདུག། གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ལྷོ་ཤར་ཨེ་ཤེ་ཡ་ཡི་དད་ལྡན་ཆོས་ཞུ་བ་ཚོས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དེ་རིང་སྤྱི་ཟླ་9པའི་ཚེས་5ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་སུ་ཆིབས་བསྒྱུར་བསྐྱངས་གནང་མཛད་དེ། ཨ་ནི་བཀའ་སློབ་སྩལ་བའི་སྐབས་རང་གཞན་གཉིས་ཀྱི་དོན་སྒྲུབ་པ་ལ་ཡང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱ་དགོས་གལ་ཆེ་བའི་སྐོར་བཀའ་སློབ་ལམ་སྟོན་དེ་ལྟར་ཕེབས་སོང་། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར། རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་རེད་ཤག། གཞན་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་རེད་ཤག། ཨེ་ནི། བྱང་ཆུབ་ཀྱི་སེམས་ཟེར་དེ་དེ་དངོས་གནས་དྲང་གནས་ཀྱི་ད་པའི་རང་གཞན་ཀུན་ལ་བོད་ཀྱི་ད་བདེ་སྐྱིད་ཡོང་ཡག་དང་། ཨེ་ནི། འཕྲལ་དུ་བདེ་བ་ཕུགས་ལ་ཕན་པ། ཐ་ན་པའི་ལུས་བདེ་བ་སེམས་བག་ལྷོད་ལྷོད་བྱས་བསྡད་བསྡད་ཡག་ཅིག་གི་བྱང་ཆུབ་ཀྱི་སེམས་ཀྱི་དེ་འདྲ་ཡོང་གི་འདུག་ག། ཅིག་བོད་ཀྱི་ཨེ་ནི་རྐྱེན་ངན་མང་པོ་ཞིག་སླེབས་ཡོང་དུས་ཙང་ནས་རྐྱེན་ངན་ཡོང་ཡག་གི་གཞི་དེ་དེ་ལ་སྙིང་རྗེ་སྐྱེས་པ་མ་གཏོགས་དེ་ལ་ཅིག་གི་སེམས་མ་བཟོད་པའི་ཐོག་ནས་ཅིག་གི་མ་དགའ་བ་ཡོང་ཡག་དེ་འདྲ་མི་འདུག་ག། ནམ་མཁའི་མཐས་གཏུགས་པའི་སེམས་ཅན། ལྷག་པར་དུ་ཡང་ཅིག་གདོན་དང་བགེགས་དང་འོ་ཅིག་གི་ལོག་འདྲེན་འདི་ཚང་མ་ལོ། དངོས་གནས་དྲང་གནས་ཀྱི་རང་གཅེས་འཛིན་གྱི་གཞན་དབང་དུ་སོང་ནས་དེ་འདྲས་ཀྱི་ཐོག་ནས་ཨེ་ནི། གཞན་ལ་གནོད་པ་བྱེད་བསྡད་ཡག་ཅིག་ཡོང་གི་ཡོད་རེད། མི་ཤེས་པའི་དབང་གིས་ཡོང་གི་ཡོད་རེད། སྙིང་རྗེ་ཡག་གི་ཡུལ་རེད། ས་དེ་འདྲ་ཡིན་དུས་ཙང་ནས་གདོན་དང་བགེགས་དང་ལོག་འདྲེན་ཟེར་དེ་དེ་ལ་བའི་སྙིང་རྗེ་སྐྱེ་ཡག་མ་གཏོགས་ཅིག་གི་སེམས་ནང་ལ་ཞེད་སྣང་བྱེད་ཡག་དེ་དེ་ལ་ཡག་བ་ཅིག་རྒྱབ་ཀྱི་ཕྱོགས་ཡག་ཁྱོན་ནས་མི་འདུག་ག། དེ་དང་ཕྱོགས་མཚུངས་ནི་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནི་གསུང་ཆོས་ཞུ་སྐབས་ལ་ཡ་ནི་ལྷོ་ཤར་ཨེ་ཤེ་ཡའི་རྒྱལ་ཁབ་ནི་ཝེད་ནམ་དང་སིང་ག་པུར། མ་ལེ་ཤི་ཡ། དེ་བཞིན་ནི་ཐའེ་ཝན་སོགས་ནས་ནི་དད་ལྡན་ཆོས་ཞུ་བ་ནི་650ལྷག་ནི་ཕེབས་འདུག། The most important Buddhist teaching is སྤྱིར་ནང་པ་ཚོས་ཉམས་ལེན་བྱེད་རྒྱུ་གཙོ་བོ་དེ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་གཉིས་རེད། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་རྟག་ཏུ་ང་ཚོར་གཞན་ཕན་གྱི་བློ་དེ་ཉིད་ཉམས་ལེན་བྱེད་དགོས་པ་བཀའ་སློབ་ལམ་སྟོན་གནང་གི་ཡོད་པ་མ་ཟད། དེ་ལྟར་བྱུང་བ་ཡིན་ན། རང་གཞན་ཚང་མར་ཕན་ཐོགས་དང་བདེ་སྐྱིད་ཡོང་ངེས་ཡིན། Interesting, it's very wonderful. ཡུན་རིང་ཞིག་ནས་༸གོང་ས་ཏཱ་ལའི་བླ་མ་མཆོག་གི་གསེར་ཞལ་མཇལ་བ་ཧ་ཅང་གི་ངོ་མཚར་ཆེ་ཞིང་། རྡ་རམ་ས་ལར་ཐེངས་དང་པོ་ཡོང་སྟེ་མགོན་པོ་གང་ཉིད་མཆོག་གི་གསུང་ཆོས་ཞུ་རྒྱུ་བྱུང་བས་སེམས་ལ་ཞི་བདེ་དང་སྐྱིད་པོ་ཞེ་དྲག་འདུག། Buddha teach us, and since I read that, ངའི་མི་ཚེའི་ནང་༸གོང་ས་ཏཱ་ལའི་བླ་མ་མཆོག་སྐུ་དངོས་སུ་མཇལ་བ་ད་རེས་ཐེངས་དང་པོ་ཡིན་པས། སེམས་ནང་དགའ་ཚོར་དཔག་མེད་དུ་སྐྱེས་བྱུང་། དེ་སྔ་ངས་༸གོང་ས་མཆོག་གི་ལོ་རྒྱུས་དང་ལྷག་པར་དུ་བོད་ནས་རྒྱ་གར་ལ་བྲོས་བྱོལ་དུ་ཕེབས་པའི་ལོ་རྒྱུས་སྐོར་ལྟ་ཀློག་བྱས་མྱོང་། གཞི་རྩའི་ཆ་ནས་ང་ཨ་རིར་གནས་སྡོད་བྱེད་ཀྱི་ཡོད། I feel I was not practicing or living anything before meeting with His Holiness's teaching. ང་ནི་ནང་པའི་ཁྱིམ་ཚང་ནས་མིན་ལ། ངའི་ཨ་མ་ཡང་ནང་པ་མ་རེད། འོན་ཀྱང་། ད་ལྟ་ང་ནང་པ་རེད་ཟེར་ན་ཆོག། ངས་༸གོང་ས་ཏཱ་ལའི་བླ་མ་མཆོག་གི་བཀའ་ཆོས་མ་ཞུས་གོང་ལ། ང་ག་རེ་བྱས་ནས་ཚོར་གྱི་ཡོད་མེད་ངས་ཤེས་མ་སོང་ལ། མི་ཚེ་སྙིང་པོ་མེད་པའི་ཚོར་བ་ཡང་བྱུང་། འོན་ཀྱང་རྗེས་སུ་༸གོང་ས་མཆོག་གི་གསུང་ཆོས་དང་བཀའ་སློབ་ཁག་གསན་གཟིགས་བྱས་རྗེས་རང་ཉིད་ཀྱིས་རང་ལ་མི་ལུས་གསར་པ་ཞིག་སྦྱིན་པ་ལྟ་བུ་འགྱུར་བ་ཕྱིན་སོང་། གཞན་ཡང་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མ་རང་འགྲེལ་གྱི་ཐོག་ནས་གསུང་ཆོས་དེ་བཞིན་ཨ་ནི་སྤྱི་ཟླ་9་པའི་ཚེས་5་ནས་6་བར་ཉིན་གྲངས་གཉིས་རིང་ཡིན་པ་དང་། ཨ་ནི་ཡང་རིང་མིན་སྤྱི་ཟླ་10་པའི་ཚེས་2་ནས་4་བར་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་ཨ་ནི་ཆོས་འབྲེལ་མཛད་རྒྱུ་དང་ལྷག་པར་དུ་སྤྱན་རས་གཟིགས་ཀྱི་དགའ་བ་བཀའ་དྲིན་སྩལ་རྒྱུ་ཡིན་འདུག། གོང་ཞུས་ཀྱི་གནས་ཚུལ་དེ་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་སྙན་སྒྲོན་ཞུས་ཡོད། བོད་མི་མང་སྤྱི་འཐུས་ལྷན་ཁང་ནས་སུའེ་ཏན་ཡུལ་གྱི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ལ་སྤྱི་ཚེས་2་ཉིན་ཆེ་བསྟོད་ཞུ་ཆེད་དགོང་ཚོགས་ཤིག་འདེམས་འབུལ་ཞུས་འདུག། སུའེ་ཏན་གྱི་གྲོས་ཚོགས་འཐུས་མི་ལྕམ་Margaret Elizabeth་གིས་དབུ་ཁྲིད་པའི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལ་ལ་གཟིགས་སྐོར་དུ་ཕེབས་པ་ལྟར། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་སྤྱི་འཐུས་གཞན་ཁག་ཅིག་མཉམ་ཞུགས་གནང་བའི་ཐོག་དགོང་ཚོགས་ཤིག་འདེམས་འབུལ་ཞུས་ཡོད་པ་དང་། སྐབས་དེར་སྤྱི་འཐུས་ཚོགས་གཙོ་མཆོག་གིས། སུའེ་ཏན་གྱི་གྲོས་ཚོགས་ཀྱི་འཐུས་མི་10་དམངས་གཙོ་གི་དུས་དྲན་གྱི་མཛད་སྒོ་ལ་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞེས་ཞུས་ཐོག་དེ་ནི་ལོ་རྒྱུས་ཀྱི་རང་བཞིན་ལྡན་པ་ཞིག་ཡིན་པ་འགྲེལ་བརྗོད་གནང་འདུག། དེ་བཞིན་སྤྱི་འཐུས་ཚོགས་གཙོ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་དམིགས་ཡུལ་གཙོ་བོ་ནི་རྒྱ་བོད་དཀའ་རྙོག་སེལ་ཐབས་ཐོག་བོད་ཀྱི་སྐད་ཡིག་དང་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱ་རྒྱུ་དེ་ཡིན་པ་འགྲེལ་བརྗོད་གནང་འདུག། སུའེ་ཏན་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་གི་ཚོགས་གཙོ་ལྕམ་Margaret Elizabeth་མཆོག་གིས་ཁོང་རྣམ་པ་ཆེ་བསྟོད་ཀྱི་གསོལ་སྟོན་གནང་བ་ལ་ཐུགས་རྗེ་ཆེ་ཞེས་གསུངས་པའི་ཐོག་ཁོང་རྣམ་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་རྒྱུ་བྱུང་བ་ཧ་ཅང་དགའ་ཚོར་ཆེན་པོ་བྱུང་བ་དང་། བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་ཁར་ཡུ་རོབ་མངའ་ཁུལ་དུ་བོད་དོན་གོ་རྟོགས་སྤེལ་རྒྱུ་ཞལ་བཞེས་གནང་འདུག། གྲོས་ཚོགས་ཀྱི་འཐུས་མི་ལྕམ་Margaret Elizabeth་མཆོག་ནི་རྒྱུན་དུ་ནས་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་དང་། སྤྱི་ལོ་2017་ལོ་ལ་ཁོང་རྡ་རམ་ས་ལ་ལ་ཕེབས་མྱོང་ཡོད་པ་ཞིག་རེད་འདུག། འདིའི་ཟླ་བ་གི་ཚེས་2་ཉིན་དམངས་གཙོ་དུས་ཆེན་དང་སྟབས་བསྟུན་ནས་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཆེན་ཐེངས་21་པ་དེ་བཞིན་ཁ་ན་ཌ་ནང་གི་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཁང་ནང་དུ་ཉིན་གྲངས་གསུམ་གྱི་རིང་སྐོང་ཚོགས་གནང་འདུག། གནས་ཚུལ་འདིའི་སྐོར་ས་གནས་ནས་གསར་འགོད་པ་ཨུ་རྒྱན་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་ནས་གནད་དོན་གཙོ་བོ་ནི་སྔ་ལོའི་གྲོས་ཆོད་ཁག་ལ་བསྐྱར་ཞིབ་དང་བོད་མིའི་བླ་ན་མ་མཆིས་པའི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་སྐུ་ཕྱྭའི་སྐོར་དང་། བྱང་ཨ་རིའི་ནང་བོད་དོན་ལས་འགུལ་སྤེལ་ཕྱོགས་དང་། དེ་བཞིན་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་ཕྱོགས་བཅས་ལ་གོ་བསྡུར་གནང་རྒྱུ་ཡིན་པ་དབུ་འབྱེད་མཛད་སྒོའི་སྐབས་ངོ་སྤྲོད་གནང་སོང་། ལས་གཞི་དང་དེ་འདྲ་ཞིག་ལ་བརྟེན་དགོས་ན་གྲངས་ཐོ་དེ་མེད་པ་དང་དཀའ་ངལ་འཕྲད་ཡོད་དེ་ས་གནས་རང་ལས་དེ་དངོས་འབྲེལ་རེད་འདུག། ད་འདིའི་སྒང་ལ་ཡང་ཤུགས་རྒྱག་དགོས་ཡོད་པས་ཚང་མ་འདིའི་སྒང་ལ་ཡང་དོ་སྣང་ཅིག་གནང་བྱས་རྒྱབ་སྐྱོར་གནང་ཡ་ཡིན་ཟེར་བ་ཅིག་ཡིན། དེ་མིན་བོད་དོན་ཞུ་གཏུག་གི་ལས་འགུལ་ཤུགས་ཆེ་རུ་གང་འདྲ་གཏོང་དགོས་པ་དང་། བཙན་བྱོལ་བོད་མིའི་མི་འབོར་གྲངས་བཤེར། དེ་བཞིན་རྒྱལ་བའི་སྐུ་ཕྱྭའི་སྐོར་ལ་འཛིན་སྐྱོང་བཀའ་ཤག་ནས་ལམ་སྟོན་གནང་བ་བཞིན་བོད་རིགས་སྤྱི་མཐུན་ཚོགས་པ་ཁག་ནས་གང་ཐུབ་ཀྱིས་འབད་བརྩོན་གནང་དགོས་པའི་འབོད་སྐུལ་ཞུ་བ་སོགས་བྱུང་སོང་། ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཚང་མས་ཀྱིས་དངོས་གནས་ཅིག་བོད་མི་སྒྲིག་འཛུགས་དེ་སོ་སོའི་གི་སྒྲིག་འཛུགས་ཅིག་ཡིན་པ་ལ་ཡ་ད་ང་རང་ཚོ་ཚང་མ་བརྩི་མཐོང་དང་ཆེ་མཐོང་ཅིག་བྱས་ཏེ་ཕེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་བོད་མི་སྒྲིག་འཛུགས་ངོས་ཕྱོགས་ནས་ད་ཅིག་གི་ད་ལྟའི་ཆ་ལ་ཡ་བོད་མི་སྤྱི་མཐུན་ཚོགས་པ་གལ་ཆེན་པོ་ཅིག་བྱས་ད་ལྟ་དམིགས་བསལ་གྱི་ད་ལྟ་དེ་བོད་མི་འབྲེལ་མཐུད་པ་ཅིག་བསྐོས་བྱས་ད་ལྟ་བར་ང་ཚོས་གང་ཐུབ་ཐུབ་ཀྱིས་དེ་འབད་བརྩོན་ཞུ་གི་ཡོད། དེ་དང་ཕྱོགས་མཚུངས་བྱང་ཨ་རིའི་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ནས་ཚོགས་པ་ཁག་གི་སྐུ་ཚབ་ནས་བོད་སྤྱིའི་ལས་དོན་གནང་གལ་ཆེ་བའི་རེ་འབོད་དང་ལྷན་དུ་བོད་དོན་ཞུ་གཏུག་དང་འབྲེལ་བའི་ཐོག་ས་གནས་སྤྱི་མཐུན་ཚོགས་པའི་གནས་སྟངས་འོག་ལས་འགུལ་ཤུགས་ཆེ་རུ་སྤེལ་གནང་རྒྱུ་གལ་ཆེན་པོ་ཡིན་པ་སྐོར་ལ་ངོ་སྤྲོད་གནང་སོང་། ཡང་ཕེབས་ཚར་བའི་རྗེས་ལ་ཡང་རྣམ་པ་ཚོ་ངོས་ནས་མི་མང་ཆ་ཚང་གི་སྐུ་ཚབ་ཅིག་མཚོན་ཐུབ་ཡ་གི་འབད་བརྩོན་གནང་རྒྱུ་དེ་གལ་ཆེན་པོ་ཞེ་དྲག་རེད་ཟེར་བྱས། ཞུ་ཡས་ཀྱི་འདོད་པ་ཅིག་བྱུང་སོང་། ད་དུང་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་21པར་བོད་རིགས་སྤྱི་མཐུན་ཚོགས་པ་ཁག་19ལྷག་གི་སྐུ་ཚབ་ཕེབས་ཡོད་པ་དང་། ལོ་སྔོན་མའི་ཚོགས་ཆེན་ཐེངས་20པ་དེ་བཞིན་བོ་སི་ཊོན་དུ་ཚོགས་ཡོད་པ་ཨོན་ཊེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཟུར་པ་སྐལ་བཟང་ཕུན་ཚོགས་ལགས་ནས་འགྲེལ་བརྗོད་གནང་བྱུང་། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་རྒྱང་སྲིང་ཞུ་གི་ཡོད། སུད་སི་ཁུལ་དུ་འདི་ལོ་གི་དམངས་གཙོ་དུས་ཆེན་ཐེངས་63པ་དེ་བཞིན་རེས་གཟའ་སྤེན་པ་ཉིན་སྲུང་བརྩི་ཞུས་པ་དང་། སྐབས་དེའི་མཛད་སྒོའི་ཐོག་ཕེབས་པའི་དབུ་ཁྲིད་རྣམས་ནས་རང་གཞན་ཚང་མས་དམངས་གཙོ་གི་འགན་དབང་མཉམ་འཁྱེར་གྱིས་དམངས་གཙོ་སྤུས་ཚད་གོང་འཕེལ་གཏོང་དགོས་པའི་འབོད་སྐུལ་གནང་འདུག་གནས་ཚུལ་འདི་སྐོར་ས་གནས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ར་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ནས་དམངས་གཙོའི་སྤྱི་ཚོགས་ཀྱི་ནང་གལ་འགངས་ཆེ་ཤོས་དེ་ཁྲིམས་བཟོ་གྲོས་ཚོགས་དང་ཁྲིམས་ཚུལ་བཞིན་ལག་བསྟར་གནང་གི་ཡོད་མེད་རྟོག་ཞིབ་གནང་མཁན་ཁྲིམས་ཞིབ་ཁང་། ཁྲིམས་ལག་བསྟར་བྱེད་མཁན་འཛིན་སྐྱོང་བཅས་ཀ་བ་གསུམ་ནི་དམངས་གཙོའི་གཞི་རྟེན་ཡིན། དེ་དག་ཆ་ཚང་མིན་ན་ཡང་དག་པའི་དམངས་གཙོ་བརྗོད་ན་འཚམ་པོ་མི་འདུག་ཅེས། དང་པོ་ང་ཚོའི་གི་མི་མང་ཚོའི་གི་དམངས་གཙོའི་ལམ་ལུགས་ཡང་དག་པ་ཅིག་གོང་འཕེལ་གནང་ཡ་ལ་དང་པོ་དམངས་གཙོ་ཀ་བ་གསུམ་དེ་ཧྲག་ཏག་ཏག་དགོས་འདུག་བོད་ཀྱི་དམངས་གཙོ་དེ་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བོད་མི་ཚང་མ་དམངས་གཙོའི་ལམ་ལ་སྣེ་ཁྲིད་མཛད་པའི་བཀའ་དྲིན་སྙིང་ལ་བཅངས་ཏེ་རང་གཞན་ཚང་མས་དམངས་གཙོའི་ཁྱད་ཆོས་མཁྱེན་པའི་སྒོ་ནས་འགན་དབང་མཉམ་སྤྱོད་གནང་རྒྱུ་དེ་ཤིན་ཏུ་གལ་འགངས་ཆེན་པོ་འདུག་ཅེས་དང་། སུད་སི་ནང་མང་གཙོའི་དུས་དྲན་ཐེངས་63གྱི་ནང་ལ་མཉམ་ཞུགས་གནང་མཁན་དབུ་ཁྲིད་ཁག་ཅིག་ལ་མང་གཙོའི་འཕེལ་རིམ་དང་མཐུན་པའི་སྐོར་ལ་ཚང་མས་མཉམ་སྐྱོད་ཐུབ་ཀྱི་ཡོད་མེད་ཀྱི་ཐད་ལ་དགོངས་ཚུལ་བཀའ་འདྲི་ཞུ་གི་ཡིན། ང་རང་ཚོ་གི་སྒྲིག་འཛུགས་ཀྱི་གནས་ཐུབ་ཡས་ལ་དམངས་གཙོ་གི་ལམ་ལུགས་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་ཡོད་རེད། འདི་དེ་ང་རང་ཚོ་གི་ཚང་མ་ཆུད་ཟོས་དུ་མ་འགྲོ་བའི་ཐོག་ནས་ཚང་མས་སྟངས་འཛིན་བྱེད་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། དམངས་གཙོ་ཡོད་པ་ཙམ་གྱིས་ང་རང་ཚོས་གང་བྱེད་བྱེད་ཅིག་རེད། འདི་ང་རང་གི་རེད་བསམ་གྱི་མི་འདུག་འདི་སོང་ཙང་ཚང་མས་ཀྱི་ཁྲིམས་དང་སྒྲིག་གཞི་དགོངས་དོན་རྩ་འཛིན་བྱེད་དགོས་དེ་ང་རང་ཚོའི་དམངས་གཙོ་གི་ལམ་ལུགས་འདི་འདི་ག་ལ་གནས་ཐུབ་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ད་ལྟ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཞལ་བཞུགས་ཡོད་དུས་ཙམ་པ་ནས་དེ་འདྲའི་གི་འགྱུར་བ་ཤུགས་ཆེན་པོ་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་མ་རེད་དེ། ཉེན་ཁ་ཡོད་པ་དེ་ཏན་ཏན་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཡིན་གཅིག་མིན་གཅིག་སྒང་ལ་བཞུགས་མཁན་ཚོ་གི་འདྲ་ཆགས་པོ་རྐྱང་རྐྱང་མིན་པ་བྱས། དངོས་གནས་དྲང་གནས་དངོས་ཡོད་གནས་ཚུལ་ག་རེ་ཡོད་པ་དེ་དང་གོ་སྐོན་སློབ་གསོ་བྱེད་དགོས་ཡ་དང་། ཉེན་ཁ་ཡོད་པ་དེ་ལ་ད་ཉེན་ཁ་འདུག་ད་ཟེར་ནས་གསུང་དགོས་ཡ་དང་བརྡ་སྤྲོད་དགོས་ཡ་དེ་གནད་འགག་དཔེ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་དམངས་གཙོ་ཟེར་མཁན་དེ་ནུས་པ་ཆེན་པོ་ཞེ་པོ་ཅིག་རེད། ཡིན་ནའི་ནུས་པ་དེ་ང་ཚོ་འབྲས་བུ་ཡང་དག་པ་ཐོན་ཡ་ལ། དེ་ལོངས་སྤྱོད་མཁན་གང་ཟག་སུ་འདྲ་ཞིག་ཡིན་པ་ཡིན་ན་ཡང་། དེ་དམངས་གཙོ་གི་ཨ་ནི་འགྲོ་སྟངས་འགྲོ་ལུགས་ཚད་དང་ལྡན་པ་ཅིག་ཤེས་ཀྱི་ཡོད་པ་ཡིན་ན། ཨ་ནི་གཞུང་ལ་ཡིན་ནའི་རེད། གང་ཅིའི་ཐོག་ནས་ང་ཚོ་ཐུགས་ཕན་གསོ་ཡ་གི་ཕྱག་ལས་ཤིག་ཏན་ཏན་གནང་ཐུབ་ཀྱི་རེད་བསམ་གྱི་འདུག་དེ། དེ་བཞིན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་འབྲེལ་ཁུངས་བོད་མི་རྣམས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་འཆར་གྲོན་ལ་ཕན་པའི་དང་བླངས་ཀྱི་དཔྱ་ཁྲལ་སྤྱི་ལོ་2022ལོའི་འབུལ་འབབ་འདི་སུད་སྒོར་400000ལྷག་ཙམ་འབུལ་ལམ་ཞུས་ཡོད་འདུག་དེ་མིན་ཤེས་ཡོན་སློབ་གསོའི་ཐད་སུད་སི་ཁུལ་གཟའ་མཇུག་བོད་ཡིག་སློབ་གྲྭ་ཁག་21ཡོད་པའི་ནང་སློབ་ཁྲིད་གནང་ཕྱོགས་ཀྱི་ཐད་སློབ་གྲྭ་ཁ་ཤས་ཀྱི་ནང་ཆུ་ཚོད་3ཙམ་དང་སློབ་གྲྭ་ཁ་ཤས་ཀྱི་ནང་ཆུ་ཚོད་2ཙམ། སློབ་གྲྭ་ཁ་ཤས་ཀྱི་ནང་ཆུ་ཚོད་1སློབ་ཁྲིད་གནང་གི་ཡོད་པ་སྙན་སྒྲོན་གནང་སོང་། དེ་མིན་སུད་སི་བོད་ཀྱི་བུད་མེད་ཚོགས་པ་དང་ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པའི་ལས་བསྡོམས་སྙན་སྒྲོན་གནང་བ་དང་ཆབས་ཅིག་དྲི་བ་དྲིས་ལན་གནང་སྐབས་མི་གྲངས་ལྔ་ནས་དགོངས་འཆར་དང་དྲི་བ་གནང་སོང་། སུད་སི་ཁུལ་མང་གཙོའི་དུས་དྲན་ཐེངས་63པ་སྲུང་བརྩི་གནང་སའི་ཚོགས་ཁང་འདིའི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་ཞུ་གི་ཡོད། བཙན་བྱོལ་ནང་བོད་མིའི་དམངས་གཙོ་ལམ་ལུགས་དབུ་བརྙེས་ནས་མི་ལོ་63ཧྲིལ་པོ་འཁོར་བ་དང་བསྟུན། རྒྱ་གར་དཔོན་རིགས་ཁག་ཅིག་གིས་བོད་མིའི་དམངས་གཙོ་ལམ་ལུགས་ལ་གཟིགས་ཚུལ་དང་དགོངས་ཚུལ་གང་ཡོད་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། འདི་ལོ་བཙན་བྱོལ་ནང་བོད་མིའི་མང་གཙོའི་སྲིད་ལུགས་དབུ་བརྙེས་ནས་མི་ལོ་63ཧྲིལ་པོ་འཁོར་གྱི་ཡོད་པ་བཞིན། ཉིན་དེར་བཙན་བྱོལ་བོད་མི་གནས་ཡུལ་ས་ཁུལ་ཚང་མའི་ནང་སྲུང་བརྩི་གནང་པ་དང་བསྟུན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་ནས་རྒྱ་གར་དཔོན་རིགས་ཁག་ཅིག་གིས་བོད་མིའི་མང་གཙོའི་ལམ་ལུགས་ལ་གཟིགས་ཕྱོགས་དང་དགོངས་ཚུལ་སྐོར་བཅར་འདྲི་ཞུས་པར། You know, we were also under the British rule for about 200 years. And we fought a long battle and then our freedom struggle. རྒྱ་གར་དང་བོད་བར་ལོ་རྒྱུས་ཐོག་ནས་འབྲེལ་བ་གཏིང་ཟབ་ཡོད་པ་རེད། ད་ཆ་བོད་དེ་རྒྱ་ནག་གི་བཙན་བཟུང་འོག་གནས་ཡོད་ན་ཡང་ཉི་མ་ཞིག་ཏན་ཏན་བོད་ལ་རང་དབང་ཐོབ་ཀྱི་རེད། ང་ཚོ་ཡང་དབྱིན་ཇིའི་འོག་ལོ་ངོ་200ལྷག་རྗེས་རང་དབང་ཐོབ་པ་བཞིན་བོད་ལ་ཡང་ཉིན་ཞིག་རང་དབང་ཐོབ་ཀྱི་རེད། སོང་ཙང་བོད་ནང་ལོགས་ལ་ཡོད་པའི་བོད་མིའི་མངོན་འདོད་སྒྲུབ་ཡག་ལ་བཙན་བྱོལ་བོད་མིའི་མང་གཙོའི་ལམ་ལུགས་ལ་བསྐྱོད་ཡག་གལ་ཆེན་པོ་རེད་བསམ་གྱི་འདུག་སྒྲིག་འཛུགས་གང་འདྲ་ཞིག་ཡིན་རུང་ཉེས་སྐྱོན་གྱིས་མ་གོས་པ་ཞིག་གཅིག་ཀྱང་ཡོད་མ་རེད། ཚང་མ་དཀའ་ངལ་ལ་གདོང་ལེན་བྱེད་བཞིན་མང་གཙོའི་ལམ་ལུགས་ཐོག་སྒྲིག་གཞིར་བསྐྱར་བཅོས་གནང་ནས་ཡར་རྒྱས་འགྲོ་རྒྱུ་གལ་ཆེན་པོ་རེད་བསམ་གྱི་འདུག། that the Tibetan people, despite being driven out of their homeland from Tibet and living in as refugees, as a part of the diaspora, བོད་མི་རྣམས་རང་ཡུལ་དོར་ནས་བཙན་བྱོལ་ནང་གནས་བཞིན་ཡོད་ན་ཡང་། མང་གཙོའི་ལམ་ལུགས་སྙིང་སྟོབས་ལྡན་པའི་སྒོ་ནས་ལག་ལེན་གནང་བཞིན་ཡོད་པ་འདི་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་དབུ་ཁྲིད་དང་བོད་མིའི་རིག་གཞུང་ལྡན་པའི་ལོ་རྒྱུས་ཐོག་རླབས་ཆེན་གྱི་བསྟན་བྱེད་ཞིག་རེད་བསམ་གྱི་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་མཛད་པ་དེ་ནི་ཡུལ་གྱར་སོང་བའི་སྤྱི་ཚོགས་གཞན་ཚོས་སེམས་འགུལ་ལེན་དགོས་པ་ཞིག་རེད། ངོས་རང་བོད་མི་ཚོར་ལ་ད་རིང་གི་ཉིན་མོར་དགའ་བསུའི་འཚམས་འདྲི་ཞུ་འདོད་བྱུང་། གཞན་ཡང་འབྲས་ལྗོངས་མངའ་སྡེའི་རྒྱལ་ས་སྒང་ཏོག་ནང་དུའང་བོད་མི་རྣམས་འདུ་འཛོམས་ཀྱིས་དུས་ཆེན་སྲུང་བརྩི་ཞུས་ཡོད་པ་རེད། སྐབས་དེར་སྐུ་མགྲོན་གཙོ་བོ་འབྲས་གཞུང་དགོན་གནས་བློན་ཆེན་བསོད་ནམས་བླ་མ་མཆོག་གིས། དེའི་བཟང་པོ་སྐར་མ་བཟང་པོའི་གི་ཉིན་མོ་བས། བོད་གཞུང་འགོ་ཚུགས་པའི་གི་ཉིན་མོ་བས། ད་རིང་ནི་བོད་མིའི་མང་གཙོ་དབུ་བརྙེས་པའི་ཉིན་མོ་ཡིན་སྟབས། བོད་མི་ཚོར་ད་རིང་གི་ཉིན་མོ་དེ་གལ་ཆེན་པོ་ཞིག་དང་དམིགས་བསལ་ཞིག་ཆགས་ཀྱི་ཡོད་པ་རེད། ངོས་རང་དུས་རྟག་ཏུ་ང་ཚོར་བཀའ་དྲིན་ཆེ་བའི་རྩ་བའི་བླ་མ་གོང་ས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་གནས་པའི་སྨོན་ལམ་དང་། ཁོང་འདི་ལོ་འབྲས་ལྗོངས་ནང་ཞབས་སོར་བཀའ་དྲིན་བསྐྱང་ཐུབ་པ་དང་། འབྲས་ལྗོངས་ནང་གི་མི་རིགས་ཚང་མ་ལོག་ལ་ཁོང་གི་མཇལ་ཁ་དང་བྱིན་རླབས་ཐོབ་པའི་སྨོན་ལམ་བཏབ་བཞིན་ཡོད་པ་གསུངས་གནང་སོང་ལ། བོད་མི་མི་རབས་གཞོན་པ་ཚོས་སོ་སོའི་སྐད་ཡིག་ལ་དོ་སྣང་དང་སྦྱང་བརྩོན་གནང་དགོས་པ་གསུངས་གནང་སོང་། ཡང་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་ཟུང་འབྲེལ་ཚོགས་གཙོ་སུ་རེན་དར་ཀུ་མར་ལགས་ཀྱིས། This is the unique democratic process in world, because we all, everywhere we will find that party system is going there, this party in opposition, party in ruling. གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསོལ་སྩལ་བཀའ་དྲིན་བསྐྱངས་པའི་བཙན་བྱོལ་བོད་མིའི་མང་གཙོའི་ལམ་ལུགས་དེ་བཞིན་རྒྱལ་ཁབ་གཞན་ལ་མེད་པའི་མང་གཙོ་ཡང་དག་པ་ཞིག་དང་། ད་རེས་ཁ་སང་ག་པར་ཡིན་ན་ཡང་སྲིད་དོན་ཚོགས་པ་ལས་གྲུབ་པའི་ལམ་ལུགས་ཤིག་ཡོད་པ་རེད། ཡིན་ན་ཡང་བཙན་བྱོལ་བོད་མིའི་མང་གཙོའི་ལམ་ལུགས་ནང་སྡེ་ཁག་དང་སྲིད་དོན་ཚོགས་པ་མེད་པའི་སྒྲིག་འཛུགས་ཤིག་ཆགས་ཀྱི་ཡོད་པ་རེད། འདི་ནི་ཧ་ལས་པའི་ཡག་པོ་དང་ཚང་མར་གོ་སྐབས་གཅིག་མཚུངས་ཐོབ་ཀྱི་ཡོད་པ་རེད་ཅེས་གསུངས་གནང་སོང་། དེ་བཞིན་རྒྱ་གར་བྱང་ཤར་མངའ་སྡེའི་ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་དང་ཨ་སམ་བོད་རང་བཙན་ཚོགས་པའི་ཚོགས་གཙོ་སྐུ་ཞབས་སོ་མི་དིབ་དཱ་དཱ་ལགས་ཀྱིས། मैं ऐसा मानता हूँ, दुनिया में ऐसा कोई कम्युनिटी नहीं है जो डेमोक्रेसी को इतना मान्यता देते हैं, इतना सम्मान देते हैं। ངའི་བསམ་པར་འཛམ་གླིང་ནང་དམངས་གཙོ་ལ་འདི་ལྟ་བུའི་གུས་བཀུར་དང་ཆེ་མཐོང་སྤྲོད་མཁན་བོད་མི་བཙན་བྱོལ་བ་ནང་བཞིན་སྤྱི་ཚོགས་གཞན་པ་ཡོད་མ་རེད་བསམ་གྱི་འདུག་སོང་ཙང་ང་ཚོ་རང་དབང་ཡོད་མཁན་རྒྱལ་ཁབ་ཚོས་བཙན་བྱོལ་བོད་མིའི་མང་གཙོའི་ལམ་ལུགས་ལ་ཆེ་མཐོང་དང་མིག་དཔེ་ལེན་དགོས་པ་ཞིག་ཆགས་ཀྱི་ཡོད་པ་གསུང་གི་འདུག་དེ་སྔོན་ཕྱི་ལོ་1959འི་ཟླ་བ་12པའི་ནང་རྒྱ་གར་གནས་མཆོག་རྡོ་རྗེ་གདན་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཆོལ་གསུམ་མི་མང་ཡོངས་ནས་བརྟན་བཞུགས་བསྟར་འབུལ་ཞུ་སྐབས། བོད་འདི་སྔར་ལྟར་མིན་པར་ཆོས་སྲིད་གཉིས་ལྡན་གྱི་མང་གཙོའི་གཞུང་ཞིག་དགོས་གལ་ཆེ་བའི་ལམ་སྟོན་བསྩལ་པ་བཞིན། ཕྱི་ལོ་1960ཕྱི་ཟླ་9པའི་ཚེས་2ཉིན་གོང་ས་མཆོག་དབུ་བཞུགས་ཐོག་བོད་མི་མང་སྤྱི་འཐུས་སྐབས་དང་པོར་ཆོས་ལུགས་ཆོལ་གསུམ་དང་བཅས་པའི་མི་གྲངས་13བསྐོ་གཞག་གནང་པའི་ཐོག་བོད་ཆོས་སྲིད་གཉིས་ལྡན་མང་གཙོའི་གཞུང་དབུ་བརྙེས་པའི་མཛད་སྒོ་བསྐྱངས་པ་དང་། ཉིན་མོ་དེ་ནི་བོད་ཀྱི་མང་གཙོ་དབུ་བརྙེས་པའི་དུས་ཚིགས་ཤིག་ཆགས་ཀྱི་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་རྒྱ་ནག་གཞུང་ནས་གོ་སྒྲིག་བྱས་པའི་བོད་ནང་སྐོར་སྐྱོད་གནང་བཞིན་པ་དང་། དེ་ནི་སྤྱི་ལོ་2024ལོའི་འགོ་སྟོད་ལ་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་དུས་བཀག་བསྐྱར་ཞིབ་བྱ་རྒྱུ་གི་ཁོངས་སུ་རྒྱ་ནག་གཞུང་གིས་བོད་མིའི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་ཚབས་ཆེ་གཏོང་བཞིན་པའི་སྐྱོན་བརྗོད་ཁག་ལ་ཁ་གཏད་གཅོག་ཐབས་ལ་དམིགས་པ་ཞིག་ཡིན་པའི་གནས་ཚུལ་འདུག་སྤྱི་ཚོགས་དྲ་རྒྱ་ཁག་གི་ཐོག་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་བོད་ནང་སྐོར་སྐྱོད་གནང་བཞིན་པའི་འདྲ་པར་ཁག་ལ་བལྟས་པ་ཡིན་ན། ཚོགས་ཆུང་དེའི་ནང་ཡོད་པ་མང་ཆེ་བ་རྒྱ་ནག་ལ་རྒྱབ་སྐྱོར་བྱེད་མཁན་ཚོ་ཡིན་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེད་ལས་མཁས་པ་རྣམས་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་ཐུགས་འཚབ་ཡོད་སྐོར་ཡང་ཡང་གླེང་སློང་གནང་བ་མ་ཟད། ཟླ་བ་སྔོན་མ་དེ་སྤྱི་ཟླ་8པ་ནང་བོད་མིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་མཁན་བཙན་བྱོལ་བྱེས་པ་རྣམས་ཀྱི་གནས་སྟངས་སྐོར་གླེང་སློང་གནང་བ་དེ་ནི་གནས་ཚུལ་རྗེས་ཤོས་དེ་ཆགས་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱིས་བོད་དང་མཚུངས་པར་རྒྱ་ནག་གཞུང་གིས་ཤར་ཏུར་ཀི་སི་ཐན་གྱི་ཡུ་གུར་ཁ་ཆེ་མི་རིགས་ཚོ་གི་འགྲོ་བ་མིའི་ཐོབ་ཐང་རྩིས་མེད་བརྡབ་གསིག་གཏོང་དང་གཏོང་བཞིན་པ་དེ་ནི་འགྲོ་བ་མི་རིགས་ལ་ཁྲིམས་འགལ་ནག་ཉེས་ཚབས་ཆེ་བསགས་པ་ཡིན་སྐོར་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱས་ཡོད་རུང་། རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན་ནང་ནོར་འཁྲུལ་ཅན་གྱི་བྱ་སྤྱོད་སྤེལ་གྱི་མེད་ལུགས་ཀྱི་ཡ་ལན་སློག་ནས་རང་ཉིད་སྲུང་སྐྱོབ་བྱ་རྒྱུ་གི་ཐབས་ཤེས་ཁོ་ན་བྱེད་ཀྱི་ཡོད་འདུག་སྤྱི་ལོ་2024ལོ་གི་འགོ་སྟོད་ལ་སུད་སི་གྲོང་ཁྱེར་ཇི་ནི་ཝར་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གནད་དོན་ཐོག་དུས་བཀག་བསྐྱར་ཞིབ་གནང་འཆར་ཡོད་པ་རེད། རྒྱ་གར་གཞུང་གིས་བོད་རང་བཙན་རྒྱལ་ཁབ་ཡིན་པ་གསལ་བསྒྲགས་གནང་དགོས་པ་རྒྱ་གར་གྱི་དམག་སྤྱི་ཟུར་པ་དང་ཕྱི་སྲིད་དྲུང་ཆེ་ ཉམས་ཞིབ་པ་གཅིག་གིས་འགྲེལ་བརྗོད་གནང་འདུག་གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། འཕགས་བོད་ས་མཚམས་ཐོག་རྒྱ་དཀར་ནག་གཉིས་ཀྱི་མཐའ་སྲུང་དམག་མིའི་དབར་རྩོད་རྙོག་རིམ་པ་འབྱུང་བཞིན་ཡོད་པའི་ཁྲོད། ཉེ་ལམ་རྒྱ་ནག་གཞུང་གི་གོ་ལའི་དུས་བབ་ཀྱིས་2023ལོར་བསྐྱར་བཅོས་བྱས་པའི་རྒྱ་ནག་གི་མཚན་ལྡན་ས་བཀྲ་ཟེར་བ་ཞིག་གསལ་བསྒྲགས་སྤེལ་ཏེ། རྒྱ་གར་ཨ་རུ་ན་ཅལ་མངའ་སྡེ་དང་ཨག་སའི་ཅིན་བཅས་ས་ཁུལ་གཉིས་རྒྱ་ནག་གི་ས་ཁོངས་སུ་བཅུག་པར། རྒྱ་གར་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ཇེ་ཤང་ཀར་ལགས་ཀྱིས་གནད་དོན་དེ་དང་འབྲེལ་བའི་སྐོར་གསར་འགོད་པར་ལན་འདེབས་གནང་བའི་ནང་། རྒྱ་གར་ངོས་ནས་ད་རེས་རྒྱ་ནག་གིས་བཏོན་པའི་ཁུངས་ལྡན་མེད་པའི་ས་བཀྲ་གསར་པ་དེ་ཁས་ལེན་ཞུ་ཐབས་བྲལ་ཞིང་། པེ་ཅིན་གཞུང་གིས་ཨ་རུ་ན་ཅལ་མངའ་སྡེ་དང་ཨག་སའི་ཅིན་ནི་1962ལོ་ཡི་དམག་འཁྲུག་སྐབས་རྒྱ་ནག་གིས་དབང་བསྒྱུར་བྱས་ཡོད་ཚུལ་བརྗོད་ཀྱི་ཡོད་ཅེས་དང་། སྤྱིར་རྒྱ་ནག་གིས་ས་བཀྲ་གསར་བཟོ་རིགས་བྱས་པ་ནི་གོམས་གཤིས་རྙིང་པ་ཞིག་ཡིན་པ་མ་ཟད། དེ་ལྟར་བྱས་པ་ཡིན་ནའང་རྒྱ་གར་གྱི་ས་ཁོངས་ལ་འགྱུར་བ་གང་ཡང་གཏོང་ཐུབ་ཀྱི་མ་རེད་ཅེས་བརྗོད་འདུག་དེའི་ཐད་དེ་སྔོན་1999ལོར་ཀར་གིལ་དམག་འཁྲུག་སྐབས་རྒྱ་གར་གྱི་དམག་སྤྱི་ཇེ་ནེ་རལ་པྲ་ཀཱཤ་མ་ལིག་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། We should support Tibet as it existed before 1950. རྒྱ་ནག་གཞུང་གིས་རྒྱུན་ཆད་མེད་པར་རྒྱ་གར་ལ་ཉེན་ཁ་བཟོས་ཏེ་ཁ་གཏད་དུ་ལངས་པ་དེར་རྒྱ་གར་ངོས་ནས་ཡ་ལན་བྱེད་རྒྱུའི་དུས་ལ་བབ་ཡོད་པ་མ་ཟད། རྒྱ་ནག་གཞུང་གིས་བོད་དབང་བསྒྱུར་བྱས་པའི་གནད་དོན་ཐོག་བསྐྱར་ཞིབ་བྱས་ཏེ། 1950གོང་ལ་བོད་དེ་རང་བཙན་རྒྱལ་ཁབ་ཅིག་ཡིན་པར་རྒྱབ་སྐྱོར་བྱེད་རྒྱུའི་དུས་ལ་སླེབས་ཡོད་ཅེས་དང་། གལ་ཏེ་རྒྱ་ནག་གིས་བོད་དབང་བསྒྱུར་བྱས་མེད་ན། འཕགས་བོད་གཉིས་ཀྱི་ས་མཚམས་དེ་ཡང་ཞི་བདེ་བག་ཕེབས་ངང་གནས་ཡོད་ལ། ཕྱོགས་གཉིས་ཀྱི་དབར་རིག་གཞུང་གི་ཆ་ནས་དམིགས་བསལ་འབྲེལ་བ་བྱུང་ཡོད། མདོར་ན་རྒྱ་དཀར་ནག་གཉིས་དབར་བཟང་ཕྱོགས་ཀྱི་འབྲེལ་བ་ཞིག་ཡོང་བར་བོད་ནི་ཧ་ཅང་གི་གལ་འགངས་ཆེན་པོ་ཆགས་ཡོད་ཅེས་གསུངས་བྱུང་། ཕྱི་ལོ་2003ལོར་རྒྱ་གར་གྱི་སྲིད་བློན་སྐུ་ཞབས་ཨ་ཊལ་བི་ཧ་རི་ཝཱཇ་པཱ་ཡི་རྒྱ་ནག་ཏུ་རྒྱལ་དོན་འཚམས་གཟིགས་སུ་ཕེབས་ཏེ། བོད་རང་སྐྱོང་ལྗོངས་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ཡིན་པ་གསལ་བསྒྲགས་སྤེལ་ཡོད་པ་འདི་ནི་གཙོ་བོ་ས་མཚམས་ཀྱི་རྩོད་རྙོག་རྣམས་ཞི་འཇམ་ཡོང་ཐབས་ལ་དམིགས་པ་ཞིག་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་བརྗོད་ཀྱི་ཡོད་ནའང་། དེ་ལས་ལྡོག་སྟེ་2020ལོར་ལ་དྭགས་གལ་ཝན་ལུང་གཤོངས་སུ་ཕྱོགས་གཉིས་ཀྱི་མཐའ་སྲུང་དམག་མི་དབར་གདོང་ཐུག་དྲག་པོ་བྱུང་སྟེ། རྒྱ་གར་གྱི་དམག་མི་20རྐྱེན་ལམ་དུ་ཤོར་བའི་གནས་ཚུལ་ཐོན་པ་མ་ཟད། 2022ལོ་ཡི་ཟླ་མཇུག་ཏུ་ཨ་རུ་ན་ཅལ་མངའ་སྡེ་ཡི་མོན་རྟ་དབང་ས་ཁུལ་ན་ཆགས་པའི་མཐའ་མཚམས་ས་ཐིག་LACཏུ་རྒྱ་དཀར་ནག་གཉིས་ཀྱི་དམག་མི་དབར་གདོང་ཐུག་བྱུང་ཡོད་པ་རེད། ཡང་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་སྐུ་ཞབས་ཀན་ཝལ་སི་བལ་ལགས་ཀྱིས། Time has come for us to be able to རྒྱ་གར་གཞུང་གིས་བོད་ཀྱི་གནད་དོན་དེ་བཞིན་ཁ་གསལ་བཟོ་རྒྱུ་ཡི་དུས་ལ་བབ་ཡོད། ང་ཚོས་བྱེད་ཐུབ་པ་ཞིག་ནི་ས་བཀྲ་གསར་པ་ཞིག་བཟོས་ཏེ། བོད་དེ་བཞིན་རང་བཙན་ཡིན་པ་གསལ་སྟོན་བྱེད་མ་ཐུབ་ན་ཡང་། བོད་ཆེན་པོ་The Greater Tibetའབུར་ཐོན་གནང་བའི་ས་བཀྲ་ཞིག་སྤེལ་དགོས་ཅེས་དང་། ཕྱོགས་གཞན་ཞིག་ནི་སྟོབས་ཆེན་རྒྱལ་ཁབ་20ཡི་ཚོགས་ཆེན་སླེབས་ལ་ཉེ་བའི་དུས་སྐབས་འདིར། རྒྱ་ནག་གཞུང་གིས་ས་བཀྲ་དེ་བཏོན་པ་འདི་ནི་རྩོད་རྙོག་ཅན་གྱི་ས་མཚམས་ས་ཁུལ་ཐོག་གོ་བསྡུར་བྱེད་རྒྱུ་ཡི་འདུན་པ་མེད་པ་གསལ་པོ་རེད་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཡང་དེའི་ཐད་ཐའེ་ཝན་དང་ཨེ་ཤེ་ཡ་ཉམས་ཞིབ་ལྟེ་གནས་ཁང་གི་རྒྱ་ནག་ཐོག་ཉམས་ཞིབ་པ་ས་ན་ཧ་ཤི་མི་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་ནས་གནད་དོན་དེ་དང་འབྲེལ་བའི་སྐོར་ངོ་སྤྲོད་གནང་གསལ་ལ། སྤྱི་ལོ་2020ལོ་ནས་བཟུང་རྒྱ་གར་ངོས་ནས་རྒྱ་ནག་ཐོག་འཛིན་པའི་སྲིད་བྱུས་ལ་བསྐྱར་ཞིབ་བྱེད་མུས་ཡིན་ཞེས་དང་། ད་རེས་འདོན་སྤེལ་གནང་བའི་ས་བཀྲ་དེ་ནི་ལྡི་ལི་གསར་པའི་བསམ་ཡུལ་ལས་འདས་པ་ཞིག་རེད། ང་ཚོའི་ངོས་ནས་རྒྱ་གར་གྱིས་འཕྲལ་མ་ཐག་ཏུ་གཅིག་མཚུངས་ཀྱི་ཡ་ལན་སློག་པར་རེ་བ་བྱེད་ཀྱི་མེད་ཀྱང་། རྒྱ་དཀར་ནག་གཉིས་ཀྱི་ཕྱི་འབྲེལ་དེ་བཞིན་ཇེ་སྡུག་ཏུ་འགྲོ་རྒྱུ་ཡིན་པ་ནི་བརྗོད་མི་དགོས་པ་ཞིག་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་རྒྱ་ནག་གཞུང་གིས་ཁྲིམས་མཐུན་མིན་པའི་ས་བཀྲ་བཟོ་བ་འདི་ནི་རྒྱལ་ཁབ་ནང་ཁུལ་གྱི་ཕྱི་འབྲེལ་ལ་གནོད་འཚེ་བཏང་བ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་འགྲེལ་བརྗོད་གནང་བྱུང་། བོད་མིའི་སྒྲིག་འཛུགས་ངོས་ནས་ཆ་བཞག་པ་ཡིན་ན་གི་རྒྱ་ནག་གཞུང་གིས་ས་བཀྲ་བཏོན་ད་དོན་ཚང་མ་ད་ལྟ་ས་བཀྲ་ད་ལྟ་སྟོན་བཞིན་པ་དེ་ཚོ་ཚང་མ་དྲང་བདེན་མ་ཡིན་པའི་གི་རྣམ་པ་ཞིག་ཐོག་ནས་སྟོན་གྱི་ཡོད་དུས་ཙམ་པ་ལ། འདི་གི་ཐོག་ནས་སྟོབས་ཆེན་རྒྱལ་ཁབ་གཉིས་ཀྱི་རྒྱ་གར་དང་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་ལ་འདི་གི་ཕན་ཐོགས་ཡ་མེད་པར་གནོད་འཚེ་ཡོང་བའི་གི་རྐྱེན་རྩ་ཆགས་བསྡད་ཀྱི་ཡོད་རེད་ཅེས་འདི་ཞུ་འདོད་བྱུང་། ཐེངས་འདིར་རྒྱ་ནག་གཞུང་གིས་བཏོན་པའི་ས་བཀྲ་གསར་པའི་ནང་ཐའེ་ཝན་ཚུད་པའི་ལྷོ་རྒྱ་ནག་རྒྱ་མཚོ་ཡི་ཆ་ཤས་ཁག་ཅིག་བཅུག་སྟེ། ས་ཁུལ་དེ་དག་རྒྱ་ནག་གི་མངའ་ཁོངས་ཡིན་ཚུལ་གསལ་སྟོན་བྱས་འདུག་པ་མ་ཟད། རྒྱ་ནག་གི་ལྷོ་ཕྱོགས་སུ་ཆགས་པའི་ཝེད་ནམ་དང་ཧྥི་ལི་པིན། མ་ལེ་ཤི་ཡ། དེ་བཞིན་བྷུ་རུ་ནའི་རྒྱལ་ཁབ་བཅས་ཀྱིས་རྒྱ་ནག་གཞུང་གིས་ཁུངས་ལྡན་མིན་པའི་ས་བཀྲ་སྤེལ་བར་ངོ་རྒོལ་སྐྱོན་བརྗོད་བྱས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། རྒྱ་ནག་གཞུང་གིས་ཆོས་ལུགས་མཛད་སྒོ་སྤེལ་ས་གི་དོ་དམ་བྱེད་ཐབས་ཞེས་པའི་ཁྲིམས་ཡིག་དེ་ནི་བོད་བརྒྱུད་ནང་བསྟན་དར་སྤེལ་ཐོག་འགོག་རྐྱེན་འཕྲད་བཞིན་པ་བོད་མིའི་སྒྲིག་འཛུགས་ཀྱིས་ངོས་འཛིན་གནང་འདུག་གནས་ཚུལ་འདི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་གཞུང་གིས་བོད་ནང་བོད་མིའི་ཆོས་དད་རང་དབང་མུ་མཐུད་རྡོག་རོལ་གཏོང་བཞིན་ཡོད་པའི་ཐོག་དེ་སྔོན་སྤྱི་ཟླ་7པའི་ནང་རྒྱ་ནག་གཞུང་གི་ཆོས་ལུགས་ལས་དོན་ལྷན་ཁང་ཟེར་བས་ཡོངས་ཁྱབ་གསལ་བསྒྲགས་སྤེལ་བའི་ཆོས་ལུགས་ཀྱི་བྱེད་སྒོ་སྤེལ་ས་ཡི་དོ་དམ་བྱེད་ཐབས་ཞེས་པའི་ཁྲིམས་ཡིག་དེ་བཞིན་2023ལོ་ཡི་ཕྱི་ཟླ་9པའི་ཚེས་1རེས་གཟའ་པ་སངས་ཉིན་དངོས་སུ་ལག་བསྟར་བྱས་འདུག་ཅིང་། ཁྲིམས་ཡིག་དེའི་ནང་ཆོས་ལུགས་ཆོ་ག་སྤེལ་ས་དང་དད་ལྡན་སྤྱི་དམངས་ཀྱི་ཁྲིམས་མཐུན་ཁེ་དབང་ལ་སྲུང་སྐྱོབ་བྱ་རྒྱུ་ཡིན་ཚུལ་དང་། ཆོས་ལུགས་ཆོ་ག་སྤེལ་ས་ཡི་དོ་དམ་ལམ་ལུགས་སྔར་ལས་འཐུས་ཚང་དུ་བཏང་ཡོད་པ་སོགས་ལེའུ་10དང་དོན་ཚན་76ཡོད་པ་འཁོད་འདུག་དེའི་ཐད་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། ཞི་ཅིན་ཕིང་རྒྱ་ནག་གི་སྲིད་འཛིན་དུ་བསྐོ་གཞག་བྱས་པ་ནས་བཟུང་བོད་ནང་བོད་མིའི་ཆོས་དད་རང་དབང་དེ་སྔར་ལས་དམ་དྲག་ཇེ་ཆེ་བཏང་ཡོད་པ་མ་ཟད། ད་རེས་ལག་བསྟར་བྱས་པའི་ཆོས་ལུགས་ཆོ་ག་སྤེལ་ས་ཡི་དོ་དམ་བྱེད་ཐབས་ཞེས་པའི་ཁྲིམས་ཡིག་འདི་ནི། རྒྱ་ནག་དམར་ཤོག་གཞུང་གི་ལྟ་སྤྱོད་དང་མཐུན་པའི་ཆབ་སྲིད་ཀྱི་དགོས་མཁོ་རང་གི་ཆེད་དུ་གཏན་འབེབས་བྱས་པ་ཞིག་ཡིན་པ་མ་ཟད། བོད་བརྒྱུད་ནང་བསྟན་དར་སྤེལ་ཐོག་འགོག་རྐྱེན་འཕྲད་རྒྱུ་ཡིན་པ་འགྲེལ་བརྗོད་གནང་བྱུང་། ད་རིང་འདིའི་ཁྲིམས་འཆར་འདི་ལག་བསྟར་བྱེད་པའི་གི་གནས་སྟངས་ཐོག་ནས་བོད་ནང་ལོགས་ནས་ཀྱི་དཀའ་ངལ་ཆོས་དད་རང་དབང་དང་འབྲེལ་ད་ལྟ་བར་དུ་ཡོད་མ་རེད་དེ། ཡིན་ནའི་མེད་པ་ཡིན་ནའི་དེ་ལས་དཔག་པའི་གི་མི་ངོ་རེ་ངོ་རེ་གི་ཆོས་བྱེད་དང་འདི་གི་རང་དབང་ལ་མ་ད་རྡོག་རོལ་བཏང་ཡ་དང་དེ་ལ་ད་དམ་འཛིན་བྱེད་ཡ་དང་། དཀའ་ངལ་འཕྲད་ཡ་གི་རྒྱུ་ཞིག་ཆགས་བསྡད་ཡོད་རེད་ཅེས་ཞུ། ཡང་རྒྱ་ནག་གཞུང་གིས་ད་རེས་ལག་བསྟར་བྱས་པའི་ཆོས་ལུགས་ཆོ་ག་སྤེལ་ས་ཡི་དོ་དམ་བྱེད་ཐབས་ཞེས་པའི་ཁྲིམས་ཡིག་དེའི་ལེའུ་དང་པོའི་དོན་ཚན་གསུམ་པའི་ནང་། ཆོས་ལུགས་བྱེད་སྒོ་སྤེལ་ཡུལ་གྱི་སྡེ་ཚན་ཁག་གིས་རྒྱ་ནག་དམར་ཤོག་གི་འགོ་ཁྲིད་ལ་རྒྱབ་སྐྱོར་བྱེད་དགོས་པ་དང་། ཞི་ཅིན་ཕིང་གི་ལྟ་གྲུབ་གཞིར་བཟུང་རྒྱ་ནག་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ལ་ཁ་ཞེ་གཉིས་མེད་ཀྱིས་རྒྱབ་སྐྱོར་དགོས་པ་མ་ཟད། ཚོགས་པ་དང་མི་སྒེར་བཅས་ཀྱིས་ཆོས་ལུགས་ཀྱི་མིང་ཐོག་ནས་རྒྱལ་ཁབ་ཀྱི་བདེ་འཇགས་དང་སྤྱི་ཚོགས་བརྟན་ལྷིང་ལ་གནོད་པའི་བྱེད་སྒོའི་རིགས་སྤེལ་མི་ཆོག་ཅེས་འཁོད་འདུག། གཞི་རྩའི་ཆ་ནས་རྒྱ་ནག་གཞུང་གི་འཐབ་ཕྱོགས་གཅིག་གྱུར་ཁང་གིས་ཕྱི་ལོ་2011་ལོར་ཐོག་མར་འགོ་འཛུགས་གནང་བའི་དགོན་སྡེ་དོ་དམ་ཨུ་ཡོན་ལྷན་ཁང་ཟེར་བ་དེ་བཙུགས་པ་ནས་བཟུང་བོད་ཀྱི་དགོན་སྡེ་ཁག་གི་ནང་རྒྱ་ནག་གཞུང་གིས་བཙན་གནོན་བྱེད་ཤུགས་ཆེ་རུ་བཏང་ཡོད་པ་མ་ཟད། སློབ་གྲྭའི་གུང་སེང་སྐབས་དགོན་སྡེ་ཁག་ནང་བོད་ཡིག་ཟབ་སྦྱོང་འཛིན་གྲྭ་འཚོགས་མི་ཆོག་པའི་བཀའ་རྒྱ་བཏང་ནས། གལ་སྲིད་འདི་ལྟ་བུའི་ཟབ་སྦྱོང་འཛིན་གྲྭ་འཚོགས་པ་ཤེས་རྟོགས་བྱུང་བ་ཡིན་ན། མི་སྒེར་ལ་ཉེས་ཆད་བཅད་ནས་དགོན་པ་ནས་ཕྱིར་འབུད་གཏོང་རྒྱུ་ཡིན་པ་བསྒྲགས་ཡོད་པ་རེད། དེའི་ཐད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཁྲིམས་དོན་ཉམས་ཞིབ་པ་ཕུར་བུ་སྒྲོལ་མ་ལགས་ཀྱིས། རྒྱ་ནག་གིས་བོད་ཀྱི་དགོན་སྡེ་ཁག་ནང་དོ་དམ་ཨུ་ཡོན་ལྷན་ཁང་ཟེར་བ་བཙུགས་ཏེ་ཆབ་སྲིད་སློབ་གསོ་སྤེལ་བ་དང་གྲྭ་བཙུན་ཉུང་རུ་བཏང་ཡོད་པའི་ཁར། ད་རེས་འདི་ལྟ་བུ་ཡི་ཁྲིམས་ཡིག་ལག་བསྟར་བྱས་པ་དེས་བོད་ནང་དགོན་སྡེ་ཁག་ལ་ཁྲིམས་ཀྱི་ཐོག་ནས་དམ་དྲག་ཇེ་ཆེར་གཏོང་རྒྱུ་ཡིན་པ་འགྲེལ་བརྗོད་གནང་བྱུང་། དོན་ཚན་དགུ་པ་ལ་གཟིགས་པ་ཡིན་ནའི་ཀྱང་ཁོང་ཚོས་ཀྱི་སྙན་ཞུ་ཞུས་ར་ཅིག་ཆོག་མཆན་འདྲ་བོ་ཅིག་དགོན་པ་རྒྱག་པ་ཡིན་ནའི་ཆོག་མཆན་དགོས་ཡོད་ན་དེ་དང་པོ་རྫོང་ནས་ཆོག་མཆན་ཞུ་དགོས། དེ་ནས་ཞིག་རྫོང་རྗེས་ལ་ཞིང་ཆེན་ནས་ཆོག་མཆན་ཞུ་དགོས། དེ་ནས་ཞིང་ཆེན་ནས་འདུ་ཤེས་ནས་སྒང་ལ་འགྲོ་དགོས། དེ་འདྲས་ཀྱི་ད་ཅིག་ཤོག་ཅིག་དགོན་པ་ཅིག་བཙུགས་པ་ཡིན་ནའི་ཀྱང་ཆོག་མཆན་རག་ཡ་དེ་དཔེ་ཁག་པོ་བཟོས་བཞག་ཡ་ཅིག་ར་ཅིག་ཁྲིམས་དེ་བརྒྱུད་བྱས། ཡང་དེ་དང་ཕྱོགས་མཚུངས་སི་པེན་རྒྱལ་ཁབ་ནང་གནས་བཞུགས་བོད་གནས་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས། རྒྱ་ནག་གཞུང་གིས་ད་རེས་ལག་བསྟར་བྱས་པའི་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་ཕྱོགས་དང་འབྲེལ་བའི་སྲོལ་ཡིག་འདི་ནི་བོད་བརྒྱུད་ནང་བསྟན་གྱི་སྲོལ་རྒྱུན་གྱི་འགྲོ་ལུགས་རྣམས་མེད་པ་བཟོ་རྒྱུའི་ལས་གཞི་ཞིག་ཡིན་པ་འགྲེལ་བརྗོད་གནང་བྱུང་། ད་ངོ་དེ་དཔེ་དེ་ཛ་དྲག་ཡིན་པ་དང་ཨ་ནི་ཆོས་སྡེ་དང་ཆོས་ད་དགོན་སྡེ་དེ་ཚོ་ལ་ཤུགས་རྐྱེན་ངན་པ་དང་དམ་དྲག་བྱེད་ཡ་ད་ཕར་ཞོག་ཐ་ན་སྲོལ་རྒྱུན་གྱི་དགོན་པ་གྲྭ་ཚང་གི་འགྲོ་ལུགས་དེ་ཚོ་ཚང་མ་གཏོར་བརླག་གཏོང་ཡ་དེ་གསལ་པོ་འདྲ་བོ་ཅིག་རེད་ཤག། གཞན་ཡང་ཁྲིམས་ཡིག་དེའི་ལེའུ་གཉིས་པའི་དོན་ཚན་11་པའི་ནང་གསེས་གསུམ་པ་དང་བཞི་པའི་ནང་ཆོས་ལུགས་བྱེད་སྒོ་སྤེལ་རྩིས་ཡོད་པའི་ཆོས་ལུགས་མི་སྣ་ཡིས་ཆོས་ལུགས་རྩ་འཛུགས་ཀྱི་ཁྲིམས་སྲོལ་ལམ་ལུགས་དང་མཐུན་པའི་སྒོ་ནས་ངོ་སྤྲོད་ལག་ཁྱེར་དང་ཡུལ་མིའི་ཐོབ་ཐང་ལག་ཁྱེར་དགོས་པ་མ་ཟད། གལ་ཏེ་ཆོས་ལུགས་ཀྱི་ལས་བྱེད་པ་ཡིན་ན་ཆོས་ལུགས་ལས་བྱེད་པའི་ལག་ཁྱེར་ཡང་སྤྲོད་དགོས་པ་སོགས་འཁོད་འདུག་པ་མ་ཟད། ཆོས་ལུགས་བྱེད་སྒོ་དང་འབྲེལ་བའི་འགྲོ་གྲོན་དང་མ་དངུལ་གྱི་ཡོང་ཁུངས་སོགས་ཁ་གསལ་འགྲེལ་བརྗོད་དགོས་པ་སོགས། མདོར་ན་འབྱུང་འགྱུར་བོད་ནང་ཆོས་ཀྱི་བྱེད་སྒོ་གང་འདྲ་ཞིག་སྤེལ་བ་ཡིན་ནའང་རྒྱ་ནག་དམར་ཤོག་གཞུང་གིས་ཁྲིམས་ཡིག་དེ་གཞིར་བཟུང་ཐེ་བྱུས་བྱེད་རྒྱུ་ཡིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གླིང་། དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་ལ་དྭགས་ས་གནས་སུ་གློག་ཀླད་བརྒྱུད་བོད་ཡིག་བེད་སྤྱོད་ཇི་ལྟར་བྱེད་ཚུལ་གྱི་ཐད་ལས་གཞི་འདྲ་མིན་སྤེལ་གྱི་ཡོད་འདུག། གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྨོན་ལམ་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་ད་བར་སྨོན་ལམ་ཚིག་མཛོད་ཀྱི་དེབ་ཕྲེང་དང་དྲ་ལམ་བརྒྱུད་ཚིག་མཛོད་མང་པོ་སྔོན་ཆད་སྤེལ་ཟིན་པ་དང་ད་དུང་སྤེལ་བཞིན་ཡོད་པ་དང་། ཡང་དམིགས་བསལ་དུ་དེང་དུས་ཀྱི་སྤྱི་ཚོགས་དང་མཐུན་པའི་Artificial Intelligence་འམ་མིས་བཟོས་རིག་ནུས་བརྒྱུད་བོད་ཡིག་དང་འབྲེལ་སྨོན་ལམ་AI་ཞེས་སྨོན་ལམ་རིག་ནུས་ཀྱི་ལས་འཆར་འདྲ་མིན་སྤེལ་བཞིན་ཡོད་པ་རེད་འདུག། དེའི་ནང་ནས་དམིགས་བསལ་དུ་Machine Translation་ཞེས་ཕབ་སྒྱུར་གྱི་ལས་གཞི་ཞིག་ཡོད་པ་དང་འབྲེལ་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འདི་ལྟར་གསུངས་བྱུང་། གཞན་ང་ཚོས་སྐད་ཡིག་སྦྱང་དགོས་རེད་ཟེར་ཅིག་བྱེད་དགོས་ཟེར་ནས་དེ་སྐད་བརྒྱབ་ནས་ཕན་གི་མ་རེད་པ། དཔེར་ན་ང་ཚོས་ནར་སིང་ཅིག་སྦྱང་དགོས་ཡོད་ན་རེད། སོཕ་ཝེར་ཨིན་ཇི་ནི་ཡར་ཅིག་སྦྱང་དགོས་ན་རེད། དེ་ནས་ཅིག་ང་ཚོས་ཁང་པ་རྒྱབ་ཡ་དང་དེ་འདྲའི་ཨར་ཀི་ཊེག་ཅར་དེ་འདྲ་སྦྱངས་པ་ཡིན་ན་ད་ལྟ་ང་ཚོའི་སྐད་ཡིག་ནང་ལ་སྐད་ཡོད་མ་རེད། ད་དེ་སྦྱང་ཡག་གི་རྒྱུ་ཆ་ཁོ་རང་ཡོད་མ་རེད་པ། དེ་ཁ་སང་ཁོང་རྣམ་པ་ལ་ཞུས་ཡིན། ང་ཚོའི་ངོས་ནས་ཐབས་ཤེས་བྱེད་ཀྱི་ཡོད། དེ་བྱེད་དུས་ད་མ་འོངས་པ་ལོ་ལྔ་དྲུག་གི་ནང་ལོགས་ལ་དེ་གི་ཅིག་དེང་དུས་ཀྱི་ཤེས་ཡོན་ཚང་མ་ཅིག་སོ་སོའི་སྐད་ཡིག་ནང་ལ་སྦྱང་ཡ་ཡོད་པ་དང་བེད་སྤྱོད་བཏང་ཡ་ཡོད་པ་ཡིན་ན། དེ་ནས་སྐད་ཡིག་གཞན་པ་ཅིག་ལ་རེ་མ་དགོས་པ་ཆགས་ཀྱི་རེད་པ། དེ་བྱེད་དུས་ཨ་ནི་སོ་སོའི་སྐད་ཡིག་ལ་རིན་ཐང་མཐོང་གི་རེད། སོ་སོའི་སྐད་ཡིག་དེ་མར་ཀེ་ཊི་ཟེར་གྱི་རེད། ད་ཁྲོམ་ར་ཆགས་ཀྱི་ཁོ། དེ་ནས་མེ་ཤིན་ཊེ་རན་སི་ལེ་ཤན་ལམ་སང་ལམ་སང་ཁོ་བསྒྱུར་ཐུབ་ཀྱི་རེད་པ། ཁོ་དེ་བྱེད་ཡོང་དུས་ཨ་ནི་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད་བསམ། དེ་ནས་ད་ང་ཚོས་AI་གི་ལས་གཞི་དེ་འགོ་བཙུགས་པ་རེད། ཡིན་ནའི་འདི་ང་ཚོས་དང་པོ་ད་ལོ་གསུམ་གྱི་རྗེས་ལ་ད་འོ་ཆགས་ཀྱི་རེད་བསམ་ཡོད། ཡིན་ནའི་འདི་ང་ཚོ་ཟླ་བ་ཁ་ཤས་འགྲོ་དུས་ཡག་ཐག་ཆོད་རོགས་ཞིག་ཆགས་བསྡད་ཤག་གོ། དེ་ཡང་ལ་དྭགས་ས་གནས་སུ་བོད་ཡིག་གམ་བྷོ་ཊི་སྐད་ཡིག་གློག་ཀླད་བརྒྱུད་ཇི་ལྟར་བཀོལ་ཐུབ་པའི་ཐོག་ལས་འཆར་སྤེལ་བཞིན་ཡོད་པའི་ཐོག་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་མུ་མཐུད་གསུངས་དོན་དུ། ཟླ་ཉིན་ང་ཚོ་དེ་ཡོང་དུས་ཁོ་རང་ཚོ་དེ་ཅིག་ཡོད་ན་ཡག་པོ་འདུག་ཟེར། ཁ་སང་ང་ཚོ་ད་དེ་ཡིག་ཆ་ཅིག་ཕར་ཕུལ་ཡོད་རེད། ཨ་ནི་ལས་རིམ་ཁ་ཤས་ཅིག་ད་ང་ཚོས་གཏན་འཁེལ་ཅིག་ཆགས་ཡོད་རེད། ཨ་ནི་དེ་ནས་ཡང་ད་ལྟ་མཚན་ཉིད་སློབ་གྲྭ་རང་དང་མཉམ་དུ་ཡང་ང་ཚོས་མཉམ་འབྲེལ་བྱས་ནས་ད་དེ་ང་ཚོ་མཉེན་ཆས་བཟོ་ཕྱོགས་ཀྱི་ དམིགས་བསལ་གྱི་འཛིན་གྲྭ་བཙུགས་ཡ་དང་། ཨ་ནི་དེ་ནས་ཡང་ད་ང་ཚོ་ཧིན་དུ་དང་བོད་ཡིག་གི་བྷོ་ཊི་ཟེར་ན་ད་ཁོ་འདི་གི་ཚིག་མཛོད་ཅིག་བཟོ་ཡ་དེ་འདུག་སེ་གཏན་ཅིག་འཁེལ་ཡོད་རེད། ཨ་ནི་དེ་ནས་ད་ལྟ་དབུས་གཞུང་མཉམ་དུ་ང་ཚོ་ལས་འཆར་གཅིག་གཉིས་ཅིག་འགོ་ཚུགས་ཡ་བྱས་ཡིན། གཞན་ཡང་དགེ་བཤེས་ལགས་ཀྱིས་བོད་དང་ལ་དྭགས་གཉིས་ནི་སྐད་ཡིག་དང་རིག་གཞུང་གི་ཆ་ཤས་མང་པོའི་ཐོག་འབྲེལ་བ་ཟབ་མོ་ཡོད་དུས། བོད་ཀྱི་སྐད་ཡིག་ཡང་མི་ཉམས་གོང་འཕེལ་གཏོང་ཕྱིར་ལ་དྭགས་ས་གནས་ནས་དམིགས་བསལ་རེ་བ་ཡོད་པ་གསུངས་བྱུང་། སྨོན་ལམ་ཚིག་མཛོད་ཆེན་མོ་གཙོས་སྨོན་ལམ་རིག་ནུས་བརྒྱུད་ལ་དྭགས་ས་གནས་སུ་བྷོ་ཊིའམ་བོད་ཡིག་བཀོལ་ཕྱིར་ཕན་ཐོགས་ཡོད་པའི་སྐོར་ལ་དྭགས་ནང་ཚོགས་སྐད་རིགས་ཚོགས་ཆུང་གི་འགན་འཛིན་རྒན་ཨུ་རྒྱན་འགྲོ་འདུལ་ལགས་ཀྱིས་གསུངས་དོན་དུ། རྒན་ཡེ་ཤེས་སྨོན་ལམ་ལགས་ཀྱིས་ད་ལྟ་ཅིག་གློག་ཀླད་ནང་ལ་གང་རེད་ཨེབ་ཅིག་ལོན་ཆ་གནང་གི་ཡོད་ན་དེ་གས་ང་ཚོ་ཕན་ཐོགས་ཀྱི་རེད་ལ། ད་དེ་མ་ཡིན་པའི་དགེ་བཤེས་ལགས་ཀྱིས་དེ་གསུངས་སོང་། སྤྱིར་བཏང་ས་གནས་ཁག་ཁག་གི་དེ་ནས་ཅིག་ལུང་པ་ཁོ་རང་གི་ཁ་ཁ་ཡོད་རེད། དེ་ཁ་ཁ་ཐོག་ལ་ཕྱག་ལས་གནང་གི་ཡིན་གསུང་གི་འདུག་དེ་བྱས་ན་ང་ཚོ་ལ་དྭགས་ཀྱི་ཅིག་ཁ་ཁ་མོ་ད་ལ་དྭགས་ནང་ལ་རྒྱ་ཆེན་པོ་རེད། དཔེར་ན་གཤམ་ཕྱོགས་ལ་ཁོ་རང་ཁ་ཁ་ཞིག་ཡོད་རེད། གཞུང་པ་ལ་དེ་ནས་ཁ་ཁ་ཡང་ཁོ་རང་བྱང་ཐང་ངོས་ལ་ཡང་ཁོ་རང་ཁ་ཁ་ཡོད་རེད། ཡང་ནུབ་ར་ཕྱོགས་ལ་ཡང་ཁོ་རང་ཁ་ཁ་ཞིག་ལབ་གི་རེད། དེ་གང་ག་ཡང་སྐོང་བྱས་ནས་ཅིག་རི་ཀ་ཅོ་སེ་འདུག་ག་ག་འདྲའི་སྒྲ་བརྙན་བཟོ་དགོས་དགོས་ན་ག་འདྲ་བཟོ་དགོས་ན་དེ་གང་གནང་གི་ཡིན་ཟེར་གི་འདུག་བྱས་དེ་ན་དགེ་བཤེས་སྨོན་ལམ་གྱིས་དེ་ལ་ཕྱག་ལས་གནང་བའི་དེ་བརྒྱུད་ནས་ང་ཚོ་ལ་དྭགས་ཀྱི་སྐད་དང་དེ་བྷོ་ཊི་དེ་ལ་དཔེ་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གི་འདུག་ལགས། ཡང་ལ་དྭགས་ནང་པའི་དབུས་གཞུང་རིག་གནས་གཙུག་ལག་སློབ་གཉེར་ཁང་གི་སློབ་ཕྲུག་རྒན་ཨུ་རྒྱན་བསམ་གཏན་ལགས་ཀྱིས་ཁོང་རང་ལ་རྒྱུན་ཞག་ཏུ་སྨོན་ལམ་ཚིག་མཛོད་ཆེན་པོ་ཕན་ཐོགས་ཀྱི་ཡོད་པ་དང་། དེང་དུས་ལ་དྭགས་སྤྱི་ཚོགས་ནང་ཕན་ཐོགས་པའི་སྐོར་གསུངས་དོན་དུ། ག་རེ་སྦྱང་དགོས་ཡ་ཡོད་ན། ག་རེ་དྲི་བ་ཞིག་བསྐུར་གྱི་ཡོད་ན་ལམ་སང་ལམ་སང་ལན་རག་གི་འདུག་རོ། ཡག་ནས་ཡག་ཟབ་ཞིང་རྒྱས་པ་ལན་རག་གི་འདུག་རོ། ཨ་ནི་མཁས་པ་ད་ཞུ་ཆགས་ས་རེད། ཨ་ནི་ཡར་རྒྱས་ཡང་ཞུ་འགྲོ་ས་རེད་བསམ་གྱི་འདུག་ཡ། དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་ད་ལོ་ལ་དྭགས་ས་གནས་སུ་ལས་གཞི་མང་པོ་སྤེལ་བའི་ནང་ཕྱི་ཟླ་9་པའི་ཚེས་1་ཉིན་ལ་དྭགས་གླེ་ཇོ་གཙུག་ལག་ཁང་དུ་ལ་དྭགས་ས་གནས་ཀྱི་སློབ་གྲྭའི་སློབ་ཕྲུག་གྲངས་100་ལྷག་ལ་གློག་ཀླད་བརྒྱུད་བོད་ཡིག་ཇི་ལྟར་བེད་སྤྱོད་བྱེད་དགོས་པའི་ཐོག་གཏམ་བཤད་ལས་རིམ་གནང་བ་དེ་ཉིད་སློབ་ཕྲུག་ཀུན་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པ་ལ་དྭགས་ཏོག་གཞོན་ནུ་དོན་གྲུབ་སློབ་གྲྭའི་སློབ་ཕྲུག་བདེ་ཆེན་སྒྲོལ་དཀར་ལགས་ཀྱིས། དེ་རིང་བོད་ཡིག་སྦྱང་ཡ་ག་ཚོད་གལ་ཆེན་པོ་ཡིན་པ་ངས་ཤེས་བྱུང་། ང་ཚོ་ལ་དྭགས་ལུང་པ་ཆུང་ཆུང་ཞིག་ཡིན་ན་ཡང་རང་གི་སྐད་བདག་པོ་རྒྱབ་རྒྱུ་མི་སྒེར་ཚང་མ་ལ་འགན་ཡོད་པ་ངས་ཚོར་བ་སླེབས་བྱུང་། ངས་སྔོན་མ་ནས་སྨོན་ལམ་ཚིག་མཛོད་ཆེན་མོ་བེད་སྤྱོད་བྱེད་ཀྱི་ཡོད། ཡང་སྨོན་ལམ་རིག་ནུས་བརྒྱུད་བོད་ཡིག་སྦྱང་ཕྱིར་ང་འདྲ་བའི་སློབ་ཕྲུག་གཞན་ཚང་མ་ལ་ཡང་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ལ་དྭགས་ཡུལ་པ་ཚོས་བཀའ་མོལ་གནང་བའི་ནང་ཡུལ་སྐད་ཐ་སྙད་མང་པོ་ཞིག་བོད་ཀྱི་ཐ་སྙད་ཡང་ཆགས་ཀྱི་ཡོད་པ་ཡིན་དུས་ཉམས་ཞིབ་གནང་བའི་བརྒྱུད་སྨོན་ལམ་ཚིག་མཛོད་ནང་བླུག་རྒྱུའི་འཆར་གཞི་ཡོད་པ་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་གསུངས་བྱུང་། ཐོག་ཐོག་དཔེ་ཐོག་རྙིང་པ་རེད་པ། དཔེ་ཐོག་རེད། ད་གང་ལྟར་འདི་ལ་དྭགས་ནས་ཅིག་མི་གི་རྒྱལ་རོང་བར་གྱི་ཐ་སྙད་ཡོངས་སུ་རྫོགས་པ་ག་འདྲའི་འདྲ་བོ་ཅིག་ན་འདི་ཕན་མ་ཐོགས་ཅི་ཡོད་མ་རེད། ཨ་ནི་ང་ཚོའི་ངོས་ནས་འདི་ཐ་སྙད་འདི་རྩ་ཆེ་རེད། འདི་རྩ་ཆུང་རེད་ཟེར་ཡོད་མ་རེད། ཁོ་ཐ་སྙད་ཡིན་ཚར་བའི་ཞིག་གོ་དཔེ་གལ་ཆེན་པོ་རེད། ད་ནང་སྨོན་ལམ་ཚིག་མཛོད་ཆེན་མོ་དེ་1950་ཐམ་པ་སྔོན་གྱི་ཡིག་ཐོག་ལ་ཡོད་པའི་ཐ་སྙད། ད་དེ་ལ་འགྲེལ་བཤད་འཚལ་ཡ། ཨ་ནི་ཡིག་ཐོག་ལ་བཀོད་མ་ཐུབ་པའི་ཁ་ནས་བཤད་བསྡད་པ་ཅིག་རེད་པ། ད་དེ་ཁ་ནས་བཤད་བསྡད་པ་དེ་ལ་དྭགས་སྐད་ཡོང་གི་རེད། ལ་དྭགས་སྐད་ཀྱི་ནང་ལས་མ་འདྲ་བ་ཁ་ཤས་ཡོང་གི་རེད། དེ་ནས་ཨ་མདོ་སྐད་ཡོད་རེད། ཁམས་སྐད་ཡོད་རེད། དབུས་སྐད་ཡོད་རེད། མོན་པ་སྐད་ཡོད་རེད། ད་ང་ཚོས་དེའི་རིམ་པས་གང་ཐུབ་ཐུབ་ཅིག་1950་ཐམ་པའི་སྔོན་ལ་བེད་སྤྱོད་བཏང་བསྡད་ཡོད་པའི་གི་ཐ་སྙད་ཡི་གེའི་སྒང་ལ་བཀོད་མ་ཐུབ་པ་ཞིག་རེད་པ། ད་འདི་ཅིག་ཡི་གེ་བཀོད་བྱས་འདིའི་འགྲེལ་བཤད་བྲིས་དགོས་ཧ་ཅང་གལ་ཆེན་པོ་རེད། འདི་བྱས་པ་ཡིན་ན་ང་ཚོ་སྐད་ཡིག་དེ་ཕྱུག་རུ་འགྲོ་གི་རེད། འདི་མེད་པ་བྱས་ནས་ཨ་ནི་ཁ་སྐད་དང་ཡི་གེ་སོགས་དཔེ་ཀློག་གཡུག་བཞག་ན་དེའི་བར་དུ་དཔེ་སྟོང་ཆ་ཆེན་པོ་བྱས། ཨ་ནི་གཞུག་གུ་ར་མ་འཕྲོད་པ་ཆགས་ཀྱི་ཡོད་རེད་པ། ཁོ་དེ་བྱེད་དུས་བརྡ་རྙིང་པ་མང་པོ་ཡོད་རེད། ཡིན་ན་ཡང་དེ་ཀློག་སྟངས་དེ་ཚོ་ཏག་ཏག་མ་རེད་པ། ད་ལྟ་མང་པོ་ཅིག་ཡང་བླུག་མ་ཐུབ་པ་མང་པོ་འདུག་ད་འདི་ཚོས་ང་ཚོའི་གཞུག་གུ་ཕར་ཚུར་ད་སྐད་ཡིག་ཚོགས་པ་དང་ཁོང་རྣམ་པ་ཚོ་འབྲེལ་བ་བྱས་ནས་ཡར་བླུག་ཐུབ་ན་དེ་འགྲེལ་བཤད་ཡག་པོ་བརྒྱབ་བཞག་ན་ད་རེད་པ། དེ་བཞིན་སྨོན་ལམ་རིག་ནུས་དང་འབྲེལ་ལ་དྭགས་ས་གནས་སུ་ཆགས་པའི་ནང་པའི་དབུས་གཞུང་རིག་གནས་གཙུག་ལག་སློབ་གཉེར་ཁང་དུ་སླེབས་ལ་ཉེ་བའི་དུས་སུ་བྷོ་ཊི་སྐད་ཡིག་རིག་གཞུང་ཡར་རྒྱས་གཏོང་སླད་བརྡ་འཕྲིན་འཕྲུལ་ལས་ཆེད་སྦྱོང་འཛིན་གྲྭ་ཞིག་ཚུགས་རྒྱུ་ཡིན་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོ་ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།